ད་བཞི་པ་དེ་གནའ་དེང་རིག་པའི་ལྡུམ་རའི་གི་བུ་མོ་མཚོ་ཆུང་དབང་མོ་ལགས་ཡར་ཕེབས་རོགས་གནང་། དེའི་རྗེས་དེ་ལྔ་པ་ད་ལྟ་བློ་གསལ་སྐྱེད་ཚལ་གྱི་བུ་མོ་གངས་ལྷ་མེ་ཏོག་ལགས་གྲ་སྒྲིག་གནང་རོགས་གནང་། ལོ། རྣམ་པ་ཚོ་སྐུ་ཁམས་བཟང་། ཐོག་མར་གུས་པས་དགའ་དད་སྤྲོ་གསུམ་གྱི་ངང་ནས་གོང་ས་མཆོག་གི་སྐུ་ཡི་གོ་སྟོན་ལ་རྟེན་འབྲེལ་ཞུ་བ་དང་། ཁོང་གི་མཛད་ཆེན་ལ་བཀའ་དྲིན་ལེགས་སོ་ཞུ་རྒྱུ་དང་སྦྲགས། དེ་རིང་འདིར་བཞུགས་པའི་སྐུ་མགྲོན་རྣམ་པ་དང་གཟུ་དཔང་པ་རྣམ་པ་བཅས་ཚང་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ངའི་མིང་ལ་མཚོ་ཤོག་དབང་མོ་ཟེར། ང་ནི་ནུབ་བྱང་བོད་མིའི་རིག་གཞུང་ཚོགས་པའི་གནའ་དེང་རིག་པའི་ལྡུམ་ར་སློབ་གྲྭ་ཡི་འཛིན་རིམ་བརྒྱད་པའི་སློབ་མ་ཞིག་ཡིན། དེས་ན་མཚན་གྱིས་གནའ་དེང་རིག་པའི་ལྡུམ་ར་སློབ་གྲྭ་ཡི་ཚབ་བྱས་ཏེ། དེ་རིང་གི་གཏམ་བཤད་འགྲན་བསྡུར་ལ་མཉམ་ཞུགས་བྱེད་ཐུབ་པར་དགའ་ཚོར་ཆེན་པོ་བྱུང་། ད་ནི་སྐབས་སུ་བབ་པའི་བརྗོད་གཞི་སྟེ། བྱམས་བརྩེ་ཡི་ལོར་གོ་སྟོན་དང་འབྲེལ་བའི་བཀའ་དྲིན་རྗེས་དྲན་ཞེས་པའི་སྐོར་ནས་མདོར་ཙམ་ཞུ་བར་བྱ་བ་ནི། བོད་རྒྱལ་ལོ་2152་རབ་གནས་ཤིང་སྦྲུལ་ལོ། ཕྱི་ལོ་2025་ལོ་ནི་གཞིས་བྱེས་བོད་མི་ཡོངས་དང་། འཛམ་བུ་གླིང་གི་ཁྱོན་ཀུན་ཏུ་གནས་པའི་ནང་པ་ས་ཡ་མང་པོ། ཁྱད་པར་དུ་ཞི་བདེ་ལ་དགའ་ཞིང་བདེ་སྐྱིད་ལ་སྨོན་པའི་འགྲོ་བ་མི་ཀུན་ལ་མཚོན་ན། ལོ་དེ་ནི་བཀྲ་ཤིས་ཕུན་སུམ་ཚོགས་ཤིང་དགའ་སྟོན་དཔལ་ལ་རོལ་བའི་ལོ་ཞིག་སྟེ། རང་ཅག་བོན་པོ་ཡོངས་ཀྱི་མེ་ཏོག་ཁོང་ལ་ཕོག་པའི་ལྷ་སྐལ་རྒྱལ་དབང་སྐུ་ཕྲེང་14་པ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ། དོན་གྱི་སླད་དུ་མཚན་ནས་སྨོས་ན། རྗེ་བཙུན་འཇམ་དཔལ་ངག་དབང་བློ་བཟང་ཡེ་ཤེས་བསྟན་འཛིན་རྒྱ་མཚོ་དཔལ་བཟང་པོ་མཆོག་ནི། གོང་ས་སྐུ་ཕྲེང་རིམ་བྱོན་ལས་མཛད་པའི་རྦ་རླབས་ཆེས་ཆེར་རྒྱས་ཤིང་། ཐུགས་ལྗགས་ས་གསུམ་ལ་ཁྱབ་པའི་དུས་རབས་21་པའི་བླ་ན་མེད་པའི་སྟོན་པ་ཁོ་ན་ལ། ཡང་སྒོས། ཕྱི་ལོ་2025་ནི་རྒྱལ་དབང་སྐུ་ཕྲེང་14་པ་ཆེན་པོ་མཆོག་དགུང་གྲངས་90་སོན་ཏེ། གོང་ས་སྐུ་ཕྲེང་རྣམས་ལས་སྐུ་ཚེ་རིང་ཤོས་བདག་གིར་བྱས་པ་ནི་རང་ཅག་ཁ་བ་རི་པ་ཡོངས་ཀྱི་ལུགས་སྲོལ་དང་། བསྟན་དང་འགྲོ་བ་ཡོངས་ལ་མཚོན་ན་བླ་མའི་བྱིན་རླབས་ཀྱི་ཚན་ཁ་འབར་བའི་རྨད་བྱུང་སྐལ་བཟང་གི་དུས་སྐབས་ཤིག་ཏུ་ཤིན་ཏུ་ནས་རིགས་སོ། གོང་ས་མཆོག་ང་ཚོས་དགའ་བའི་གླུ་དབྱངས་ལེན་ཞིང་སྐུ་ཡི་གོ་སྟོན་བསུ། ང་ཚོས་སྐྱིད་པའི་བྲོ་གར་འཁྲབ་བཞིན་སྐུ་ཡི་གོ་སྟོན་བསུ། ང་ཚོས་གཞན་ཕན་ལས་ལ་གཞོལ་བཞིན་སྐུ་ཡི་གོ་སྟོན་བསུ། ང་ཚོས་བྱམས་དང་སྙིང་རྗེ་སྒོམ་བཞིན་སྐུ་ཡི་གོ་སྟོན་བསུ། གོང་ས་མཆོག་ང་ཚོས་ཡ་རབས་དང་བཟང་སྤྱོད་ཉམས་ལེན་བྱས་ཏེ་སྐུ་ཡི་གོ་སྟོན་བསུ། ང་ཚོས་སྐད་ཡིག་དང་རིག་གཞུང་གཅེས་འཛིན་བྱས་ཏེ་སྐུ་ཡི་གོ་སྟོན་བསུ། ང་ཚོས་འཐབ་རྩོད་ཀྱི་སྙིང་སྟོབས་བླ་རུ་བཏེགས་ཏེ་སྐུ་ཡི་གོ་སྟོན་བསུ། ང་ཚོས་མཐུན་སྒྲིལ་གཅིག་ལ་དང་གཅིག་ཏུ་སྦྲེལ་ཏེ་སྐུ་ཡི་གོ་སྟོན་བསུ། གོང་ས་མཆོག་ཁྱོད་ཀྱི་སྐུ་ཡི་གཟི་དཔལ་རི་རྒྱལ་ལྷུན་པོ་ལས་ཀྱང་དཔངས་མཐོ་ཞིང་། ཁྱོད་ཀྱི་གསུང་གི་མཛད་འཕྲིན་ནི་ནམ་མཁའ་ལྟར་མུ་མཐའ་བྲལ་བ། ཁྱོད་ཀྱི་ཐུགས་དགོངས་ནི་མཐའ་ཡས་རྒྱ་མཚོ་ལས་ཀྱང་གཏིང་ཟབ་པ། ཨེ་མ་ཧོ། ཁམས་གསུམ་འགྲོ་བ་ཡོངས་ཀྱི་མ་འདྲིས་པའི་མཛའ་བཤེས་ཆེན་པོ། དུས་རབས་ཤིག་གི་ཞི་བདེ་ཡི་ལམ་སྟོན་པ་ཁྱོད་ལ་གུས་འདུད་གྲངས་མེད་ཞུ། གོང་ས་མཆོག་ཁྱོད་ནི་བྱམས་པ་དང་སྙིང་རྗེ་ཡི་བདག་ཉིད་དང་། ཁྱོད་ནི་ཞི་བདེ་དང་དྲང་བདེན་གྱི་དེད་དཔོན། མདོར་ན། ཁྱོད་ནི་འགྲོ་ཀུན་སྡུག་བསྔལ་ལས་སྒྲོལ་བའི་དཔུང་གཉེན་གཅིག་པུ་སྟེ། གོང་ས་མཆོག་ང་ཚོས་དྭངས་གཙང་སེམས་ཀྱི་འདུན་པ་དྲི་མེད་ཀྱི་དར་དཀར་ཡུག་གཅིག་གི་ཚུལ་དུ་ཁྱོད་ལ་སེམས་གཏིང་ནས་ཐུགས་རྗེ་ཆེ་ཞུ། ང་ཚོས་དུས་རྟག་ཏུ་ཁྱེད་ཀྱི་བཀའ་དྲིན་རྗེས་སུ་དྲན་ཞིང་། ང་ཚོས་དུས་ནམ་ཡང་ཁྱོད་ཉིད་སྐུ་ཚེ་བསྐལ་བརྒྱར་བརྟན་ཅིང་། བཞེད་དོན་མཐའ་དག་གེགས་མེད་ལྷུན་གྱིས་གྲུབ་པའི་སྨོན་ལམ་ཕུར་ཚུགས་སུ་འདེབས་པ་ལགས་སོ། བཀའ་དྲིན་ཆེ། ཐུགས་རྗེ་གནང་། ལྔ་པ་དེ།